ཨོ་ཀོ་ཡི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། དེ་རིང་སྐུ་སེང་ང་གཉིས་ག་པར་འགྲོ་དགོས་ཟེར་ན། ཨ་ཅག་ཐུག་པར་འགྲོ་ར། ཟླ་བ་5་རྗེས་ལ་ཨ་ཅག་ཐུག་པར་འགྲོ་རེད། སེ་ལ་ཀུའི་བོད་ཁྱིམ་ལ། དེ་རིང་འདི་ལ་ཡང་དགེ་རྒན་ཕ་མའི་གི་ཚོགས་འདུ་དེ་རེད་འདུག་བ། འདིའི་ཆེད་དུ་གཅིག་ཚོགས་འདུ་ལ་བཅར་བ་ཡིན། རིམ་པས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་ཞུས་ཆོག་ནི་སྐུ་ཚེ་སྐྱིད་ལོས་འདུག་ར། སྐྱིད་པོ་འདུག་དེ་ཐུག་ར་ན་ར། ཡ་ད་ད་འདི་མ་འོང་འགྲོ་དེ། སྤྱི་སྤྱོད་རླངས་འཁོར་ནས་ཕབ་ཚར་སོང་ཅིང་། རྣམ་པ་ཚོ་གཟིགས་གཟིགས་བྱས་སྟོན་གྱི་སྟོན་གྱི་བྱའོ། འདི་ནི་མ་སེ་ལ་ཀུའི་བོད་ཁྱིམ་གྱི་ཐུར་ཕྱོགས་དེ་མ་གཏོགས་དེ་ཡོད། འདི་ཕྱོགས་གཡོན་ཕྱོགས་ངོས་ལ་ཡོད་ཞིག་འདུག་འདི་འདི་རེད། རྒྱ་གར་གྱི་མཐོ་རིམ་སློབ་གཉེར་ཁང་། མིང་ལ་ཡ་འདི་ཟེར་འདུག་ཏུ་ལ་མཐོ་རིམ་སློབ་གཉེར་ཁང་ཟེར་འདུག་ད་འདི་རེད། ཏུ་ལ་མཐོ་རིམ་སློབ་གཉེར་ཁང་འདི་ཕྱོགས་གཡོན་ཕྱོགས་ངོས་ལ་ཆགས་བསྡད་ཡོད་རེད། ཡག་པོ་ཟེར་ད་དེ་ཁོར་ཡུག་དེ་དཔེ་སྙིང་རྗེ་མོ་འདུག་གཡས་ཕྱོགས་ངོས་ཡོད་པ་འདི་ནི་ང་རང་ཚོ་སེ་ལ་ཀུའི་བོད་ཁྱིམ་གྱི་རྒྱལ་སྒོ་དེ་རེད། འདི་ནས་ཡར་འཛུལ་དགོས་རེད། ཁོང་ཚོ་མང་པོ་ཤེས་ཀྱི་རེད། སྤྱི་ཚོགས་འགྲོ་སྟངས་ཤེས་ཀྱི་རེད། མང་པོ་ཤེས་འདུག་ར། འོ་དེ་བཞིན་དུ་ང་ཚོས་འགན་དེ་ལྟ་བས་ར་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལྟར་ང་ཚོ་100%སག་སེ་སི་ཕུལ་ཆགས་ཡོད་མ་རེད་དེ། ང་ཚོ་པྲོ་སེ་སི་ནང་ལ་ཡོད་རེད། ང་ཚོ་ཕ་མ་དང་ལས་བྱེད་ཚང་མས་མཉམ་རུབ་བྱེད་པ་ཡིན་ན་ང་ཚོ་སག་སེ་སི་ཕུལ་ཆགས་ཡོད་རེད་ཟེར་གྱི་ཡོད། སློབ་ཚན་གྱི་བང་མི་དེ་ཚོ་ཁོ་དཀའ་ངལ་ཆེན་པོ་ཞིག་ཡོད་མ་རེད་དོ། དེ་ན་མ་སློབ་ཁྲིད་བྱེད་ཀྱི་རེད། ད་ལྟ་ཁྲིད་ཀྱི་དེ་ན་སློབ་ཁྲིད་ཀྱི་ཐབས་ལམ་དང་ག་རེ་ཡོད་མེད་ཚོ་ཚང་ཡང་ཡག་པོ་ཞིབ་འཇུག་བྱེད་ཀྱི་དེ་ཁོ་འགྲོ་འགྲོ་བསྡད་ཀྱི་ཡོད་རེད། དགེ་རྒན་ཕ་མའི་སྔ་ཐོག་གི་མཛད་རིམ་འདི་གྲུབ་སོང་། ད་ཚང་མ་ཕྱི་ལོགས་ལ་གསོལ་ཇ་བཞག་སྟེ་ཕེབས་ཡོད་རེད། སློབ་གྲྭའི་ངོས་ནས་གསོལ་ཇ་འདི་གོ་སྒྲིག་ཞུས་ཤག་འབྲེལ་ཡོད་སློབ་ཕྲུག་དང་མཉམ་དུ་འཛིན་གྲྭའི་རྒན་ལགས་མཉམ་དུ་གྲོས་བསྡུར་བྱེད་ཡ་རེད་ཤག་ང་ཚོ་དེ་སྒུག་བསྡད་ཡོད། ཚེ་རིང་འཛིན་གྲྭ་དགུ་པ་བུམ་པ་རེད། ཚེ་རིང་གི་འཛིན་གྲྭ་དེ་རེད། འཛིན་གྲྭ་ཕ་མ་ཚང་མ་དེ་སྒུག་བསྡད་ཡོད་རེད། འཛིན་གྲྭ་དགུ་པ་བུམ་པའི་གི་ཕ་མ། འཛིན་གྲྭའི་ཁོར་ཡུག་དེ་འདྲ་ཞིག་འདུག་འཛིན་གྲྭའི་རྒན་ལགས་དང་སློབ་ཚན་རྒན་ལགས་ཚོ་དེ་འདྲ་ཕེབས་རྒྱུ་རེད་ཤག་སྒུག་བསྡད་ཡོད། ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་དེ་ནང་གོ། འོ་ད་ང་ཚོ་ཚོགས་འདུ་དེ་ཆ་ཚང་ཡག་པོ་ཞེ་དྲག་བྱུང་སོང་། ཚེ་བརྟན་གྱི་དགེ་རྒན་ཆ་ཚང་ལ་ཡང་སྐོར་རྒྱག་ག་ཕྱིན་པ་ཡིན། མོ་རང་གི་དཔེ་མི་སྲིད་སྦྱངས་འབྲས་ཡག་པོ་ཞེ་དྲག་བྱས་གནང་ཤག་དགའ་པོ་ཞེ་དྲག་བྱུང་། ཨ་ནི་མོ་ནང་བཞིན་གྱི་ཕ་མ་གཞན་པ་སྤུ་གུ་ཚོ་དེ་དེ་བཞིན་གྱི་ཡོང་ཤོག་སྨོན་ལམ་བརྒྱབ་པ་ཡིན། ད་ལྟ་ང་ཚོ་དེ་གྲོས་བྱས་ནས་ང་ཚོ་རེས་གཟའ་སྤེན་པ་གཉིས་པའི་གུང་སེང་དེ་མཉམ་དུ་འཁྱེར་བསྡད་རོགས། ཨ་ནི་ང་ཚོ་ཀལ་མེན་ཊའུན་ལ་འདུག་འགྲོ་བསྡད་ཡོད། སློབ་གྲྭའི་གི་སྐྱབས་མགོན་ནས་ཕྱིར་མ་དགེ་རྒན་ཆོས་ལ་མ་ཐོན་འགྲོ་གི་ཡོད། ཡ་ད་ང་ཚོའི་ཨོ་ཊོ་སླེབས་སོང་། ད་ང་ཚོ་དེ་འགྲོ་གི་ཡོད། ཀལ་མེན་ཊའུན་ལ་འགྲོ་གི་ཡོད། एडमिशन चल रहे हैं क्या सर इसका? हाँ? एडमिशन हो रहे हैं क्या? नहीं हो रहा है यार। छुट्टी, छुट्टी, छुट्टी। अच्छा, छुट्टी हो रही है? हाँ। अच्छा, बच्चे स्टूडेंट आ जा रहे हैं। हाँ, सेकंड सैटरडे का। Second Saturday. First time का वो हो गया ना, मीटिंग मीटिंग पूरा हो गया, अब सेकंड सैटरडे का छुट्टी है। ད་ང་ཚོ་ཁང་པ་འདི་འདྲ་ཅིག་གླས་ནས་བསྡད་ཡོད། ཁ་སང་དགོང་དྲོ་དེ་བསྡད་པ་ཡིན། དེ་རིང་ཡང་འདུག་བསྡད་ཡིན། ནི་ཁོ་གཉིས་སྤྱིར་བཏང་གི་ཀལ་མེན་ཊའུན་གྱི་བོད་པའི་གཞིས་ཆགས་ནང་བསྡད་དགའ་པོ་བྱེད་འདུག་སྟེ། ནི་ཕ་གི་ལ་གི་ཏིར་ཤག་ཀལ་མེན་ཊའུན་ཚང་མ་ནི་ཁང་པ་གསར་རྒྱག་རྒྱག་གི་འདུག་གསར་པ་ནི་མང་པོ་ཞིག་རྒྱག་གི་འདུག་ཉི་མ་རྙིང་པ་ཚོ་གཏོར་བྱས་ནས་ནི་ཁང་པ་རག་གི་མི་འདུག་བོད་པ་དེ་ཚོ་མང་པོ་འགྲོ་བྱས་ར། བྱས་ཙང་དེ་འདྲའི་ཐོག་ནས་ཡོང་གི་མི་འདུག་བྱས་ཙང་ང་ཚོ་རྒྱ་གར་ཁང་པ་དེ་མ་ལས་ཀ་མེད་འགྲོ་བྱེད་དུ་ཁེལ་སོང་འདུག་ཞུ་ཡ་ཡིན། འོ་དེ་འདྲ་ཞིག་འདུག་གྲང་གློག་ཡོད་པ་དེ་རེད། ང་ཚོ་དེ་AC་ཡོད་པ་དེ། དེ་ཡིན་ན་སྒོར་མོ་འདིར་ཤག་སྒོར་ཐག་གཅིག་ལ་ཡ་1200་རེད་ཤག་AC་མེད་པ་དེ་ལ་ཡ་1000་རེད་ཤག་འདུག་ཞུ་ཡ་ཡིན། སྤྱིར་བཏང་ཁོ་རང་གཉིས་ཀལ་མེན་ཊའུན་ནང་ཕྱིན་པ་ཡིན་ན་ཡ་གི་ལ་བོད་པའི་ཁ་ལག་ཟ་ཡ་སོགས་པ་དེ་ཡོད་ར། སྤུ་གུ་ཚོ་མང་ཆེ་ཕ་གི་དགའ་པོ་བྱེད་འདུག་བོད་པའི་ཁང་པ་འདི་སྤྱིར་བཏང་ཁེ་པོ་རེད་ཤག་སྒོར་མོ་600་དང་500་དེ་འདྲ་ཐོབ་ཀྱི་འདུག་ཡ། ད་ང་ཚོ་ཕ་གི་ལ་གཅིག་རག་གི་མེད་པ་སོང་ཙང་རྒྱ་གར་ཁང་པ་དེ་མ་ལས་ཀ་མེད་འགྲོ་ཁེལ་སོང་། ད་ཡིན་ནའི་འགྲིག་ཤག་ཟེར་དུ་ཞུ་ཡ་ཡིན། ད་དེ་ན་ང་ཚོ་མ་ཞོགས་ཇ་ཅིག་ཟ་ཞིང་། འདི་ཅི་ལ་ཡ་ད་ལྡེ་ར་ལྡུན་ནང་ལ་ཡོད་ནའི་མེད་ནའི་མོལ་སྐད་གྲགས་ཆེན་པོ་ཞིག་འདུག་པེ་སི་ཕིག་མོལ་ཟེར་བ་དེ་ལ་དུ་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་འདུག་བྱས་ཆོག་ཟེར། ཞོགས་ཇ་མཉམ་གནང་གོ། ཟེར། ནི་ཨ་ཅག་ཐུག་ནི། ཨ་ཅག་ཐུག་ནི་སྐྱིད་ལོས་བྱུང་སོང་། ཟླ་བ་5་རྗེས་ཐུག་ར། དེ་ནས་གསུམ་པ་ནས་རྩིས་བྱས། ཡ་ཡ་ནི། འདི་ཚང་མ་སྤུ་གུ་དེ་ཚོའི་དགའ་མོས་བྱེད་ཀྱི་ཀོ་མིག་སྒྲུང་གི་དེ་འདྲ་ཤག་སེ་གོ། ག་རེ་དེ། རེད། My trip to La La Land། བོད་པའི་དར་ལྕོག་འདྲ་བོ་རེད་ད། བོད་པའི་དར་ལྕོག་རེད་ཤག་ཨ། ཀྲོག་སི་གི་སྲིད་ལམ་གྱི་ཉེ་བར་སླེབས་དུས། རང་ཀྲོག་སི་གི་སྲིད་ལམ་གྱི་བོ་ཡི་སྲིད་དོ། ད་ལྟ་རེད། དེ་སྲིད་རེད་འོ་ནས་དམ་དམ་མ་ཡོང་། ད་ནི་ཀྲོག་སི་གི་པི་ཁང་ནང་ལོགས་ལ་བཅུག་པའི་དེ་རེད་ཤག་མཛེས་པོ་ཡོང་ཆེད་དུ། གོང་ཆེ་སེ་རེད་ད་དེ་ལ། སྤང་རེ་རེ་ལ་སྒོར་མོ་250 50་རེད་ཤག་ཁོ་རང་གཅིག་བདམས་ངེས་ཡིན་ས། གོང་ཆེ་རེད་ཤག་ཟེར་འདུག་དེ་རེད་ཤག་དེ་སྙིང་རྗེ་ལམ། ये डार्क वाला है, लाइट। བཀྲ་ཤིས་བདེ་ལེགས། ཁ་ལག་ཅིག་ཟ་འགྲོ་ར། ངུ་ཁ་ལག་ཅིག་ཨ་ཟ་རེད། བར་གར་རེད། KFC། ཁོང་ཚོ་ཁ་ལག་ཟ་སའི་གི་སྡིངས་ཆ་དེའི་ཐོག་སླེབས་སོང་། ཨ་ཅི་དོ། You are the best brother. You are the best brother ever I get. ད་ཁོང་ཚོར་ཊི་ཀེ་ཊི་ག་ཚོད་ཐོབ་ཡོད་མེད་དེ་གྲངས་ཀ་བརྩི་དགོས་རེད། ཨ་ནི་དེ་ནས་གྲངས་ཀ་ཚད་གཞི་ཞིག་འདུག་གྲངས་ཀ་ཚད་གཞི་ལོངས་པ་ཡིན་ན་ཨ་ནི་སྔོན་མ་དེ་ནས་རག་འདུག་སྒོར་མོ་700་ནས་རེད་ཤག་ང་ཚོ་ལ་285་རག་ཤག 285་ཡོད་སོང་། དེ་ནས་འདམ་པ་འདུག་ན། བསྐྱལ་སོང་། བསྐྱལ་སོང་། ཀླེ་མེན་ཊའུན་དེ་ལ་ཡང་ལ་ཕིང་ཟ་ས་ཡག་པོ་ཞིག་འདུག་ལ་ཕིང་ཡོད་ན་ང་ཟེར། ཉམས་སྣང་གོ། དེ་ག་འདུག་ཟེར་ན། ཀླེ་མེན་ཊའུན་རྒྱལ་སྒོ་ནས་འཛུལ་བྱས་ནས། ཕྱོགས་གཡོན་ཕྱོགས་ཀྱི་ཚོང་པ་བཞི་ལྔ་སུས་བ་ཡིན་ན་འདི་བྱས་འདུག་ཨ་ཅག་ཅིག་བཙོང་འདུག་འདི་ལ་ཕིང་། ཟ་ཁང་འདི་ན་ཚ་ཁ་ཞིམ་པོ་འདུག་ཡིན་གཅིག་མིན་གཅིག་བཏང་བ་དེ། ཨ་ལས་པར་ཤག་ཡ་ད་ང་ཚོ་རང་ཅག་ཉལ་ཁང་ཚུར་སླེབས་པ་ཡིན། དེ་རིང་ཀླེ་མེན་ཊའུན་དང་པེ་སི་ཕིག་མོལ་གཉིས་ནས་ཉོ་རྒྱུ་གི་ཅ་ལག་ཁོ་རང་གཉིས་དེ་གི་ཉོས་རེད། དེ་གི་ཚང་མ་ཨན་བོག་སིང་བྱེད་རོགས་བྱེད་ཟེར་གི་ནི། ཨ་ནི་སྐྱིད་པོ་བྱུང་སོང་། ཡག་པོ་བྱུང་། ཨ་ནི། ཨོ་ཡ། ཨ་ནི་རྗེས་མ་ནས་རྣམ་པ་ཚོ་དེའི་ཕྱོགས་ལ་ཕེབས་པ་ཡིན་ན། ཨ་ནི་ཀླེ་མེན་ཊའུན་དེ་ག་ལ་བོད་པའི་མགྲོན་ཁང་དེ་རག་གི་མི་འདུག་ན། ཨ་ནི་རྒྱ་གར་གྱི་མགྲོན་ཁང་ཡང་གྱོང་མི་འགྱུར་མི་འདུག་ཏུ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ང་ཚོ་དེ་རིང་གི་བརྙན་འདི་ནས་ཙམ་བྱས་ཡོད་ར། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་སྐུ་ཚེ་གཅིག་ལབ་ཡོད། Like, share and subscribe. འོ་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་འདུག་ཞུ་ཡ་ཡིན། ཨ་ནི་ད་དུང་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་བྱས་ནས་དེ་ལ་མཚམས་འཇོག་ཞུ་ཡ་ཡིན། ལགས་སེ།